ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆོས་གྲགས་ཞུ་གི་ཡོད། ཨ་ནི་དེ་རིང་སློབ་ཚན་གསུམ་པའི་ནང་ལ་ཨ་ནི་གསལ་བྱེད་ཀྱི་ཡི་གེའི་སྒྲ་གདངས་སྐོར་ལ་ཨ་ནི་ཞུ་དགོས་བསམ་སོང་། ཨ་ནི་ག་རེ་ཟེར་ན་ཨ་ནི་བོད་པའི་ཕྲུ་གུ་འདི་ཚོ་ཁ་ཤས་ཡང་གསལ་བྱེད་སྒྲ་གདངས་འདོན་ཡོང་དུས་ནས་ཨ་ནི་དེ་དཀའ་ལས་འཕྲད་ཀྱི་འདུག་སྒྲ་གདངས་ཏག་ཏག་བསྡད་ཀྱི་མི་འདུག་འདི་བྱས་ནས་གསལ་བྱེད་ཀྱི་ཡི་གེའི་སྒྲ་གདངས་སྐོར་ལ་ཨ་ནི་ཞུ་དགོས་བསམ་སོང་། ཨ་ནི་འདི་མ་ཞུས་སྔོན་ལ་ཨ་ནི་ཁ་སང་དེ་སློབ་ཚན་གཉིས་པ་སྐབས་སུ་དོན་དག་ཁ་ཤས་ཤིག་ལ་འདི་ལྷག་ཤག་ཨ་ནི་ཁ་སང་དེ་སློབ་ཚན་འདི་ནང་ལ་ཨ་ནི་བྱ་བ་ལབ་པ་ཡིན་ན་ཨ་ནི་ལས་ཀ་བྱས། རུ་ལབ་ན་དོན་དག་ག་རེ་ཟེར་ན་ཨ་ནི་ལ། ལ་དོན་གྱི་ལ་སྒྲ་རུ་དེ་ལ་ཨ་ནི་ལ་དོན་གྱི་ལ་སྒྲ་ལ་དང་གཅིག་པ་རེད་བ། དཔེ་བཞག་ན་བོད་ལ་འགྲོ་ལབ་པ་དང་གཅིག་པ་རེད་བ། བོད་ལ་འགྲོ་ལབ་ན་ལ་དེ་དང་དོན་དག་གཅིག་པ་རེད། རུ་དང་ལ་དོན་དག་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ནས་ད་འདི་རྟགས་འདི་གི་གུ་རེད། ད་འདི་གོ་གོ་འདི་ཡོད་མ་རེད། འདི་ནང་སླེབས་བསྡད་འདུག་ཨ་ནི་དེ་ནས་འདི་རྟགས་འདི་ཞབས་ཀྱུ། འདི་གོ་གོ་འདི་ཡོད་མ་རེད། དེ་ནས་འདི་རྟགས་འདི་འགྲེང་བུ་བྱས། ཨ་ནི་འདི་རྟགས་དེ་ལ་ཨ་ནི་ན་རོ་ལབ་ར། དེ་ནས་གསལ་བྱེད་ཀ་སོགས་ལབ་ན་ཨ་ནི་གསལ་བྱེད་ཀ་ནས་ཨ་བར་དུ་ལབ་དགོས་ར། ད་སོགས་ལབ་ན་དོན་དག་ག་རེ་ཟེར་ན་ཨ་ནི་དབྱིན་ཇི་སྐད་ལ་ང་ཚོ་འདི་ལབ་ཀྱི་ཡོད། ETC et cetera ལབ་ཀྱི་ཡོད། འོ་འདི་དང་གཅིག་པ་རེད། ཨ་ནི་ཀ་ནས་ཕྱིན་འདི་ནས་མར་ཡོད་རེད་ལབ་དགོས་ར། ད་ཀ་ནས་ཨ་བར་དུ་ཡོད་ར། འོ་འདི་དོན་དག་འོ་འདི་རེད། དེ་གཅིག་བྱས། ཨ་ནི་ད་དེ་ནས་དེ་རིང་སློབ་ཚན་གསུམ་པའི་གི་ད་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན་ད་གསལ་བྱེད་ཀྱི་ཡི་གེའི་སྒྲ་གདངས་སྐོར་ལ་ནི་མར་ཞུ་དགོས་བསམ་སོང་། ཨ་ནི་ཐོག་མ་དེ་ལ་ད་ཀ། གསལ་བྱེད་ཀྱི་ཡི་གེ་ཀ། དེ་ནས་ཁ། ཁ། ང་རང་ཚོ་ཁ་ནས་སྐད་ཆ་བཤད་ལབ་ར། འོ་དེ་ཁ་དེ་དང་དེ་ཁ་དེ་གི་དོན་དག་དེ་གཅིག་པ་གཅིག་རྐྱང་རེད། ཁ་ཁ་རྐྱང་ར། དབྱིན་ཇི་སྐད་ལ་མའུ་ཐི་ལབ་ར། དེ་ནས་ག། ག། ད་ག་དེ་ལ་ཁ་ཤས་ཀྱིས་ཕྲུ་གུ་ཁ་ཤས་ཡང་དེ་བྱེད་ཀྱི་འདུག་སྒྲ་གདངས་ནོར་ནས་ག་ལབ་འདུག་ག་ལ་ག་ལབ་འདུག་ག་ལབ་ན་ད་དེ་ཚོ་ལ་ག་ལབ་ར། སྔོན་འཇུག་སྒང་ལ་ག་གི་སྒང་ལ་སྔོན་འཇུག་ཡོད་པ་དང་ཡང་མིན་ན་ག་གི་མགོ་ལ་ཨ་ནི་མགོ་ཅན་ཡོད་རྒྱུ་དེ་འདྲ། དེ་ཚོ་ལ་ཨ་ནི་སྐད་དེ་ལྗིད་ཁོག་ཆེ་ཡོད་ར། ག་ག་ལབ་ར། དཔེ་བྱས་ན་ད་འོ་ག་ག། འ་འོ་ག་འག། ར་ག་བཏགས་རྒ། ལ་ག་བཏགས་ལྒ། ས་ག་བཏགས་སྒ། ག་བཏགས་སྒ། ད་ག་དང་སྒ་དེ་ལེགས་སྦྱར་སྐད་དུ་རེད་ར། ད་ལྟ་སྔགས་དང་དེ་འདྲ་ནང་སླེབས་ཀྱི་རེད། ད་དེ་བོད་ཡིག་ནང་སླེབས་ཀྱི་ཡོད་མ་རེད། དེ་ག་ལབ་ན་ད་དེ་ཚོ་ལ་ག་ལབ་ར། སྔོན་འཇུག་ཡོད་རྒྱུ་དང་མགོ་ཅན་ཡོད་རྒྱུ་དེ་ཚོ་ལ་ཨ་ནི་དེ་སྐད་སྒྲ་གདངས་དེ་ལྗིད་ཁོག་ཚ་ཡོད་ར། ག་ལབ་ར། དེ་མ་ཡིན་པ་ཨ་ནི་གཞན་པ་ཁ་ག་རྐྱང་ཡིན་ན་ཨ་ནི་ཁ་ལབ་ར། དེ་ཞེས་དེ་ཡོད་རེད། སྒྲ་གདངས་དེ་ཡང་ཡོད་རེད། ཁ། དེ་ནས་ང་། ང་། ང་ཚོ་ལབ་ར། ང་ཚོ། ང་རང་ཚོ་ང་ལབ་ར། དབྱིན་ཇི་སྐད་ལ་ཨའི་ལབ་ར། ང་། འོ་དེ་དང་དག་ཆ་གཅིག་པ་གཅིག་ཡིན་ར། དེ་ང་ང་རྐྱང་དེ་ར། ཨ་ནི་དེ་ནས་ཅ། ཅ། དེ་ནས་ཆ། ཆ། ཆ་ལབ་ན་འདི་ཡོད། འདི་དང་དག་ཆ་གཅིག་པ་རེད། ང་ཚོ་ཆ་ལབ་ན་དོན་དག་ག་ལབ་ལབ་ན། གཉིས་ལ་གོ་ར། གྲངས་ཀ་གཉིས་ལ། ཆ། ཧང་གོ་ཆ་གཅིག་ལབ་ར། ཧང་གོ་གཉིས་ཡོད་ར། ཧང་གོ་རྐང་གཉིས་ཡོད་ཙང་ཨ་ནི་ཧང་གོ་ཆ་གཅིག་ལབ་ར། གཉིས་ལ་གོ་ར་ཆ་ལབ་ན། འདི་དང་གསལ་བྱེད་དང་འདི་གི་གྲངས་ཀ་གཉིས་དང་དོན་དག་གཅིག་པ་རེད་དོ་དེ། ཆ། དེ་ནས་ཇ། ཇ། ང་ཚོ་ཇ་མངར་མོ་བཏུང་ལབ་ཡོད་ཨ། འོ་དེ་དང་དག་ཆ་དེ་ཇ་དེ་དག་ཆ་གཅིག་པ་གཅིག་རྐྱང་རེད། གསལ་བྱེད་ཀྱི་ཇ། དེ་ནས་ཉ། ཉ། ཆུའི་ནང་གི་སེམས་ཅན་ཡོད་རེད་བ། ད་ཉ་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་ཕིཤ་ལབ་ཀྱི་རེད་བ། འོ་འདི་ད་དག་ཆ་གཅིག་པ་གཅིག་རྐྱང་རེད། ཉ། ཉ་ཉ་ཉ་ར། དེ་ནས་རྟ། རྟ། དེ་ནས་ཐ། ཐ། ཐ་ལབ་ན་ཨ་ནི་ཐ་མ་དང་དོན་དག་གཅིག་པ་རེད། ཨིན་ཇི་སྐད་ལ་ལཱསྚ་ལབ་ཀྱི་རེད། ལཱསྚ་ལ་ལྷ་ལབ་ཀྱི་རེད། ཐ་ལབ་ན་ཐ་མ་དང་དོན་དག་གཅིག་པ་གཅིག་རྐྱང་རེད། རབ་འབྲིང་ཐ་གསུམ་ལབ་ཀྱི་རེད། རབ་ལབ་ན་ཡག་ཤོས་བྱས། འབྲིང་ལབ་ན་འབྲིང་འབྲིང་བྱས། ཐ་ལབ་ན་ཐ་མ། འོ་དེ་གི་དག་ཆ་དང་གཅིག་པ་གཅིག་རྐྱང་རེད། ཐ། རབ་འབྲིང་ཐ་གསུམ་ལབ་ནས། དེ་ནས་ཐ། ཐ། ད་དེ་ལ་ཡི་ཁ་ཤས་ནོར་ནས་ཐ་མ་ལབ་པ་བྱས། ད་ལབ་ཀྱི་འདུག་ད་ད་ལབ་ན་ག་འདྲ་ལབ་ཀྱི་རེད་ལབ་ན། དཔེ་བྱས་ན་དེ་འདྲས། སྔོན་འཇུག་ད་གི་སྒང་ལ་སྔོན་འཇུག་ཡོད་པ་དང་ཡང་མིན་ན། ད་མགོ་ལ་མགོ་ཅན་ཡོད་རྒྱུ་དེ་འདྲས་ལ་ཨ་ནི་ང་ཚོ་ད་ལབ་ཀྱི་རེད་བ། སྒྲ་གདངས་ཏོག་ཙམ་ལྗིད་ཁོག་ཚ་ཡོད་རེད། ཁ་འོ་ཐ་ད། ཕ་འོ་ཐ་ད། མ་འོ་ཐ་ད། འ་འོ་ཐ་ད། ཨ་ནི་ཡང་མིན་ན་ར་ཐ་ད་ད། ལ་ཐ་ད་ད། ས་ཐ་ད་ད། ད་ཧ་ད་ཐ་ད་ད། ད་འདི་ཐ་ད་ད་འདི་ལེགས་སྦྱར་སྐད་དང་སྔགས་ཡི་གེ་ནང་སླེབས་ཀྱི་རེད་བ། དེ་ཚོ་བོད་ཡིག་ནང་སླེབས་ཀྱི་མ་རེད། དེ་ནས་ད་རྗེས་ལ་ན། ན། ང་ཁ་སང་ན་སོ་ལབ་ཀྱི་རེད། ང་ཁ་སང་ན་སོ་ལབ་ཀྱི་རེད། ན་བ་ལ་དག་ཆ་གཅིག་པ་གཅིག་རྐྱང་རེད། ན་ན་རྐྱང་རེད། ན། དེ་ནས་པ། པ། དེ་ནས་ཕ། ཕ། ཕ་ལབ་ན་པཱ་ལགས་དང་དོན་དག་གཅིག་པ་གཅིག་རྐྱང་རེད་བ། དེ་ནས་ཕ། ཕ། ད་འདི་ལ་ཡི་སྒྲ་གདངས་ནོར་གྱི་འདུག་ཁ་ཤས་ཀྱིས་བ་ལབ་འདུག་ཕ་མ་ལབ་པ་བྱས་བ་ལབ་འདུག་ཕ་ལབ་ན་དེ་སྒྲ་གདངས་དེ་ཡང་ང་འདུག་ད་བ་ལབ་ན་ད་ཅི་དང་གཅིག་པ་གཅིག་རྐྱང་རེད། ཡང་དེ་སྔོན་འཇུག་ཡོད་རྒྱུ་བྱས། སྔོན་འཇུག་ཡོད་རྒྱུ་ཡང་མིན་ན་མགོ་ཅན་ཡོད་རྒྱུ་དེ་ཚོ་ལ་བ་ལབ་ཀྱི་རེད། དེ་སྒྲ་གདངས་ལྗིད་ཁོག་ཚ་རེད། འ་འོ་ཕ་བ། ར་བ་བཏགས་བ། ལ་བ་བཏགས་བ། ས་བ་བཏགས་བ། བ་བཏགས་བ། བ་དང་བ་དེ་ལེགས་སྦྱར་དང་སྔགས་ཡི་གེ་ལ་སླེབས་ཀྱི་རེད་བ། དེ་བོད་ཡིག་ནང་སླེབས་ཀྱི་མ་རེད། ད་དེ་ཚོ་ལ་བ་ལབ་ཀྱི་རེད་བ། སྒྲ་གདངས་དེ་ལྗིད་ཁོག་ཚ་རེད། དེ་མ་ཡིན་པ་གཞན་པ་གསལ་བྱེད་ཀྱི་ཡི་གེ་བ་བ་རྐྱང་ལ་བ་ལབ་ཀྱི་རེད་བ། བ་ཕྱུགས་ཀྱི་བ་ལ་ཡི་ད་བ་བ་རྐྱང་རེད་བ། བ་ནས་འོ་མ་ལབ་ཀྱི་རེད་བ། བ་ཕྱུགས་ཀྱི་བ་དེ་ལ་ཡི་བ་བ་རྐྱང་ལ་ཡི་ད་ག་རང་དོན་དག་གཅིག་པ་རེད། བ་ཕྱུགས་ཀྱི་བ་ལ་ཡི་བ་རང་རེད། དེ་ནས་མ། མ། མ་ལབ་ན་ཨ་མ་ལ་ཡི་མ་གོ་གི་འདུག་དོན་དག་གཅིག་པ་རེད་འདུག་མ་ལབ་ན་ཨ་མ། ཨ་མ་ལ་ཡི་དོན་དག་ད་ག་རང་རེད། དེ་ནས་ཙ། ཙ། ཚ། ཚ། ང་འདིའི་ལག་པ་ཚ་གི་འདུག་ལབ་ཀྱི་རེད། དཔེ་བཞག་པ་ཡིན་ན་ནི་ཁ་ཆེ་ལབ་ན་རྨ་བཟོས་ལབ་ཀྱི་རེད། ང་ལག་པ་དེ་ཞེ་པོ་ཚ་གི་འདུག་ལབ་ཀྱི་རེད། འོ་དེ་ཚ་ཚ་ཚ་རྐྱང་རེད། དག་ཆ་ད་ག་རང་རེད། ཚ། དེ་ནས་ཛ། ཛ། དེ་ནས་ཝ། ཝ། སེམས་ཅན་གྱི་ཝ་ལ་ཡི་ད་ག་རང་དོན་དག་གཅིག་པ་གཅིག་རྐྱང་རེད། ཝ་མོ་ལབ་ཀྱི་རེད། ཝ་ལབ་ཀྱི་རེད། སེམས་ཅན་ཝ། དེ་ཡི་དག་ཆ་ད་ག་རང་རེད། ཨིན་ཇི་སྐད་ལ་ཕོག་སི་ལབ་ཀྱི་རེད། དེ་ནས་ཤ། ཤ། དེ་ནས་ཟ། ཟ། ང་ཚོ་ཁ་ལག་ཟ་བ་ལབ་ཀྱི་རེད། དེ་གི་present tense ད་ལྟ་བ། དུས་ད་ལྟ་བ་རེད། དེ་ཟ་ཟ་རྐྱང་རེད། གཅིག་པ་གཅིག་རྐྱང་རེད་དོན་དག་གསལ་བྱེད་ཀྱི་ཟ་དང་ཨ་ནི་ཁ་ལག་ཟ་བ་དང་དེ་དུས་ད་ལྟ་བ་དེ་དག་ཆ་གཅིག་པ་གཅིག་རྐྱང་རེད། རེད་བ། དེ་ནས་འ། འ། དེ་ནས་ཡ། ཡ། ཡ་ལབ་ན་གཅིག་གི་དོན་དག་དེ་གཅིག་པ་རེད་བ། གསལ་བྱེད་ཀྱི་ཡ་དང་ཨ་ནི་ རྐང་གཅིག་གི་དོན་དག་ཅིག་དེ་གཅིག་པ་གཅིག་རྐྱང་རེད། ཡ་རང་རེད། ཡ། ཧང་གོ་ཡ་གཅིག་དེ་ཁྱེར་ཤོག་ལབ་ར། ཡ་གཞན་པ་དེ་ཁྱེར་ཤོག་ལབ་ར། ཡ་ལབ་ན་དོན་དག་རྐང་གཅིག་ལ་གོ་ར། དེ་ནས་ར། ར། སེམས་ཅན་ར་ཡོད་ར། སེམས་ཅན་ར་གི་དོན་དག་ཡི་ད་ག་རང་རེད། ར་ར་ར་རྐྱང་རེད། ང་ཚོ་དབྱིན་ཇི་སྐད་ལ་གོཊ་ལབ་ར། དེ་ནས་ལ། ལ། ལ་ལབ་ན་ད་གསལ་བྱེད་ཀྱི་ལ་རེད་བ་དེ་ད། ཨ་ནི་ཡིན་ནའི་ད་ལྟ་ལ་ལབ་ན་ལ་བརྒལ་ནས་འགྲོ་ལབ་ཀྱི་ཡོད། ང་ཚོ་དཔེ་ཆ་ན། རི་གི་དོན་དག་ལ་ཡི་གཅིག་པ་གོ་དགོས་རེད་དེ། ལ་ལབ་ན་ད་རི་འདྲ་བོ་ལ་གོ་དགོས་རེད་བ། ལ་བརྒལ་ནས་འགྲོ་ལབ་ར་ང་ཚོ། འོ་དེ་གའི་དག་ཆ་གཅིག་པ་གཅིག་རྐྱང་རེད། ལ་ལབ་ར། ཤ། ཤ། ད་སེམས་ཅན་དང་མི་གི་ཤ་ལབ་ར། ཨ་ནི་གླང་ཤ། བྱ་ཤ། ཕག་ཤ་ལབ་ར། དེ་འདྲའི་འདི་གི་དོན་དག་དེ་གཅིག་པ་གཅིག་རྐྱང་རེད། ཤ། ཤ་ཤ་རྐྱང་རེད་ར། འོ་དེ་གི་དག་ཆ། དབྱིན་ཇི་སྐད་ལ་མིཊ་ལབ་ར། དེ་ནས་ས། ས། ས་ཆུ་མེ་རླུང་ལབ་ཡོད་ཨ། འབྱུང་བ་བཞི། ས་ཆུ་མེ་རླུང་ལབ་ཡོད་ཨ། དེ་གི་དག་ཆ་དེ་ས་དེ་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། ས། དེ་ནས་ཧ། ཧ། དེ་ནས་ཨ། ཨ། འོ་ལགས་སོ། དེ་རིང་གསལ་བྱེད་ཀྱི་སྒྲ་གདངས་སྐོར་ལ་ད་ག་རང་ཡིན། ཨ་ནི་དེ་རིང་སློབ་ཚན་ད་ག་རང་ཡིན། ཨ་ནི་གལ་སྲིད་དེ་ནང་ནས་ཨ་ནི་དྲི་བ་འདྲ་བོ་འདྲ་ཡོད་ན་ཨ་ནི་བསྐུར་ན་འགྲིག་གི་རེད། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་མཉམ་དུ་དྲིལ་བུ་དེ་མནན་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་དྲིལ་བུ་དེ་མནན་པ་ཡིན་ན་ཨ་ནི་ལན་སླེབས་བསྡད་ཀྱི་རེད་བ། ངའི་བརྙན་ཐུང་ག་དུས་བཟོས་པ་ཡིན་ན་ལན་སླེབས་བསྡད་ཀྱི་རེད་བ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་སློབ་ཚན་བཞི་པ་ལ་མཇལ་ཡོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ།